ཤོ་མིང་གཉིས་པ་སྤ་ར། སྤ་ར་དཔལ་འབར་བཀྲ་ཤིས། རྒྱང་རྒན་གནམ་རྒན་འཕྲིན་ལས། སྟེང་ལྷ་ལ་བཞུགས་པའི་སྤ་ར་ཤོ། འོག་ཀླུ་ལ་བཞུགས་པའི་སྤ་ར་ཤོ། བར་བཙན་ལ་བཞུགས་པའི་སྤ་ར་ཤོ། སྤ་ར་གཅིག་གིས་ང་འགྲོ་ཟེར། སྤ་ར་གཅིག་གིས་ཁོ་འགྲོ་ཟེར། ཤོ་པོ་ཁྲ་མོའི་ནང་རོལ་ནས་སྤ་ར་ང་འགྲོ་ཐ་ལེ་རེད། པར་གཅིག་སྤ་རིའི་ལ་མགོ་ནས་སྤ་ར་དཔལ་འབར་བཀྲ་ཤིས་ཟེར། པར་གཉིས་སྤ་རིའི་ལ་མགོ་ནས་ཨ་མའི་བུ་ཆུང་ཚེ་རིང་ཟེར། ཕག་ཟེར་དུས་སྤ་ར་མ་བརྒྱབ་ན་ཤིང་ཁྲ་མོའི་ཡོན་ཏན་སྟོང་པ་རེད། སྤ་ར་ཤོ། ཤོ་མིང་གསུམ་པ། སེང་གེ། འཛོམས་པ་རྣམ་གསུམ་བྱུང་ན་ཨོ་ལོས་ལྷ་ཆོས་ཞུས་ཆོག་མཛོ་ཕོ། སུག་ཏི་སྐམ་པོའི་ཐུག་པ་བསྐོལ། ནང་ཚང་ཐམས་ཅད་ཧབ་སྐད་ཤོར། སུག་གེ། ཙོག་ཙོག་ཞུམ་པའི་སྡོད་སྟངས་རེད། སྡིག་པ་བསགས་རྒྱུའི་སྔ་ལྟས་རེད། ཙོག་ཤོ་མིང་བཞི་པ། ཙི་གེ། ཚེ་ཚེ་ར་བོའི་བསམ་བློ་ལ། བྲག་རི་མཐོན་པོ་འཛེགས་ན་བསམ། ཚིག་གཟིམ་གཟིམ་ལ་ཞེད་དང་ཞེད་ཁ་གང་ལས་མི་འདུག་ཟིག་རྫི་བ་གཅིག་གིས་རྫིག་མདོག་རྫིག་ལུང་སྟོང་སྐུད་བཞི་སྒྲིལ། ཟིག་ཤོ་མིང་ལྔ་པ། ཁ། ཁ་བདེ་པོ་མི་ཡི་དཔོན་པོ་དང་ལག་བདེ་པོ་མི་ཡི་གཡོག་པོ། ཁ། ཁ་ཕོར་ཁྱེར་ནས་ཚོགས་ལ་ཕེབས། དེ་རིང་ཚོགས་ལ་ཚོགས་ཆང་ཡོད། ཁ། ཁ་མཆུ་མ་བརྒྱབ་ཀ་མེད་ལ་བུ་མོ་རྣམ་པས་འཛོམས་འཛོམས་རེད། ཁ། ཤོ་མིང་དྲུག་པ། ལུག་བླ་མ་བཟང་པོ་ཆོས་དང་ཐུག་མགར་བ་ནག་པོ་ལྕགས་དང་ཐུག་ང་དང་སློབ་དཔོན་པད་མ་ཐུག་ཐུག་ཆུང་ཕྲུག་བུ་མོའི་ལོ་རྟགས་རེད། མོ་དང་ཁྱོ་ག་བདུད་ཟུར་རེད་འདུག་ལུག་མཐོང་པ་མ་བསད་ཀ་མེད་རེད། དཔོན་སྒྲ་ཆེན་གསོལ་ཚིགས་རྫོགས་ལེ་རེད། ལུག་ཤོ་མིང་བདུན་པ། རི། རི་འདི་དེ་གླ་བ་རྙེད་ས་རེད། ཉེ་དྲགས་ན་གླ་བ་ཤི་ས་རེད། རི། སྡིག་པའི་ཁྲོ་ཆུང་རྒྱལ་བ་སྐུ། ཁ་ནས་ཨོ་སང་མ་ཎི་བགྲང་། སྡིག་དིང་རི་མི་ལས་ལྡིང་བ་མེད། དགྲ་སྒོ་རུ་སླེབས་ཀྱང་ལྡིང་ལྡིང་། རི། ཤོ་མིང་བརྒྱད་པ། ཤ། ཤ་བ་རྣ་བ་མགོ་བ་གསུམ། རྗེ་བཙུན་མི་ལའི་སྤྱན་གཟིགས་རེད། ཤ། སྨན་ཆུང་གཟི་འགྱུར་རྒྱས་ནས་ཤ་རེ་ཤོག་སྟག་ཤར་ཟླ་སྒྲིལ་རྒྱས་ནས་ཤ་རེ་ཤོག་ཤ། ཤར་པ་ཞབས་བྲོ་མཁས་པ། གླང་ཆེན་ལགས་ཀྱི་ཞབས་བྲོ། ཞབས། ཤོ་མིང་དགུ་པ། གུང་། གསོལ་ཚིགས་ལ་ཕུག་སྒོར་མཛོད་རེད། གོང་དང་བཀའ་བློན་ལྷན་རྒྱས་རེད། གུང་། གུ་གུ་སྤྱང་ཀིའི་འགྲོ་སྟངས་ལ། ཨ་ཅེ་འོ་མོ་དགོད་མ་གནང་། གུ། ཤོ་མིང་10་པ། ཆུ། དབྱར་ཆུ་དབྱར་གྱི་ཆུ། དགུན་ཆུ་དགུན་གྱི་ཆུ། དེ་རིང་ང་ཡི་ཆུ། སང་ཉིན་ཁྱེད་ཀྱི་ཆུ། ཆུ། ཆུ་ཐོན་སོང་ཟམ་པ་ག་ལེ་བཞུགས། ཕྱིས་ཡོང་དགོས་བྱུང་ན་ཁྱེད་ལ་རེ། ཆུ། ཆུ་དཀར་པོ་100་དང་ནག་པོ་100། རྒྱག་མི་རྒྱག་གཉིས་ལ་ཐེ་ཚོམ་མེད། ཆུ། ཤོ་མིང་11། ཐོག་ཐོ་རེངས་བྱ་ཕོའི་བྱ་སྐད། ཉི་མ་ཤར་ནས་བརྒྱབ་བྱུང་། ཐོག་རྡོག་རྡོག་ཐམས་ཅད་དབུས་ཀྱི་རེད། གཉེར་ཆེན་ཐང་ལ་བྱང་གི་རེད། རྡོག་ཕོ་ཐོག་ལ་དགའ་བ་རྒྱལ་བ་བྱམས་པ། མོ་ཐོག་ལ་དགའ་བ་སེང་ལྕམ་འབྲུག་མོ། བུ་ང་ལ་དགའ་བ་རྡོག་གི་དངོས་བྱུང་། རྡོག་གི། ཤོ་མིང་12། བྱང་། བྱང་ས་དང་རྒྱལ་པོ་མཐོང་ཙ་ན། བདུད་ཨ་ཁྱུང་བྱིས་པ་ལོ་རྒས་འདྲ། བྱང་། ལྕམ་མོ་ཁྲ་ཁྲ་སོ་ཀ་མ། ཁྲམ་པ་བུ་ཡི་གཉའ་གནོན་རེད། ལྕམ། ཤོ་མིག་ཟུང་འབྲེལ་གྱི་ཤོ་བཤད། ཤོ་མིག་གཉིས་པ་དང་གསུམ་པ། པར་གཟུགས་འདྲེ་ལྔ་ཤོ་པའི་ལྟས་ངན་ཡིན། འཛོམས་གཉིས་འཕྲད་པ་བྱུང་ན་ལྷ་ཀླུས་མདའ་དར་གྱིས་བསུ། ཤོ་མིག་གཉིས་པ་དང་ལྔ་པ། སྤར་ཁ་ཟོག་ལ་ཐུག་སོང་། སྐུ་ལ་ཐུགས་ཅག་གནང་དང་། ཤོ་མིག་གསུམ་པ་དང་བརྒྱད་པ། ཤ་ཟུར་མཐོང་འདྲེ་མོའི་གནོད་པ་འདུག་ཤོ་མིག་བཞི་པ་དང་12། རྩི་ལྕང་ནགས་ཀྱི་གསེབ་ཏུ་ཁོར་ཡུག་གསུང་སྐད་སྙན་པ། ཤོ་མིག་ལྔ་དང་དགུ་པ། ཁ་ཁུག་ཆང་ལས་ལུང་ཁུག་གི་དར་ཞིམ། ཤོ་མིག་དྲུག་པ་དང་གསུམ་པ། དྲུག་གསུམ་18་ལོན་པའི་ཚེ། དམག་དང་འཁྲུག་པའི་རྩོད་གཏུགས་ཤིག་ཤོ་མིག་བདུན་པ་དང་གསུམ་པ། རི་ཟུར་སྤྱང་ཀིའི་འགྲོ་ལམ་ཡིན། གཡང་མོ་བྲོས་ནས་ག་ལ་ཐར། ཤོ་མིག་བརྒྱད་པ་དང་11་པ། ཞབས་ཏོག་ཞུས་ན་སྡེ་པ་གཞུང་ལ་ཞུས། བུན་ཆད་བྱུང་ན་དཔལ་ནག་རྫོང་དུ་ཤོག་ཤོ་མིག་དགུ་པ་དང་དྲུག་པ། མགོ་དྲུག་རྩོད་ལ་ར་ཡ་མེད། ར་ཡ་ཡོད་ན་ར་ཐོད་རེད། ཤོ་མིག་10་པ་དང་11། ཆུ་སྟོད་ཁང་སར་ལོ་ལེགས། གནས་མོ་བྱམས་ཆང་ཞིམ་པ། ཤོ་མིག་11་དང་ལྔ་པ། ཐོག་ཁར་སྡོད་མཁན་ལྷ་རེད། འོག་ཁང་ནག་ཁུང་བདུད་རེད། ཤོ་མིག་12་པ་དང་11། བྱང་སྟོད་གཞུང་ལ་སྐོར་བ་བཏང་། གཉེར་དཔོན་ལ་ག་ལེ་བཞུགས། སྐུ་ཉིད་ནས་གསན་གཟིགས་གནང་བར་ཐུགས་རྗེ་ཆེ།